དེ་རིང་ང་ཚོ་ཡང་དང་པོ་སྐྱབས་རྗེ་དྲུང་ངག་དབང་རིན་པོ་ཆེ་གི་ད་བློ་སྤངས་སུ་རྟོགས་པ། ནི་ད་ཅིག་རྣམ་འདྲེན་ལུང་གི་གྲྭ་གྲངས་14་ཡོངས་རྫོགས་ཀྱི་སྐབས་ཐོག་གི་དུས་མཛད་སྒོ་དེ་དང་འབྲེལ། ཁྱད་པར་དུ་ཡང་ད་ལྟ་ད་ང་ཚོ་བཤད་གྲྭ་ཚོ་དབང་ཕྱུག་འཁོར་ལོ་ཐོག་མ་མེད་པའི་འབྱུང་གནས་ཡིན་དང་དེ་འདྲའི་བཤད་གྲྭ་ནི་ག་བའི་ཐད་ལ་བཤད་གྲྭ་ཁག་གཉིས་ཀྱི་དེ་ནི་ད་2023་ལོ་ལ་ད་རང་རང་སོ་སོ་གི་སློབ་དཔོན་གཅིག་ལ་ཡང་ནི་བླ་མ་དགེ་བའི་བཤེས་གཉེན་དེ་དག་གི་མདུན་ནས་དེ་ནི་ཁྲི་འཛིན་ཞུས་ནས་ལོ་རང་རང་སོ་སོ་གི་ཡང་དེ་ནི་ཤེས་རབ་དང་བརྩོན་འགྲུས་དེ་ལ་དཔག་པའི་ད་སློབ་སྦྱོང་བྱས་པའི་གྲུབ་འབྲས་རེད། ཨ་ནི་ད་ཐོན་པའི་དེ་ནི་ད་མཛད་སྒོ་མ་དེ་ནི་ད་རབ་བྱུང་དགུ་པ་གི་ཐུ་བ་རབ་བྱུང་དགུ་པ་གི་དེ་ནི་ཁྲི་འཛིན་དང་བཅས་པ་དང་ཐམས་ཅད་སྤེལ་བའི་མཛད་སྒོ་དེ་ལ་དེ་ནི་རྒྱལ་སྤྱི་དོན་ལྡན་གནང་ནས་དེ་ཕེབས་བྱ་བའི་ང་ཚོ་རྣམ་འདྲེན་སྐུ་མདུན་ནི་རྣམ་འདྲེན་ཇོ་ཁང་རིན་པོ་ཆེ་མཆོག་དང་དེ་ནང་བཞིན་དེ་རྣམ་འདྲེན་སྐུ་མདུན་མོ་ཚང་སྐུ་ཆེན་རིན་པོ་ཆེ་མཆོག་དེ་བཞིན་དུ་དེ་ནི་ཆེས་མཐོའི་མི་སྡེ་མཁན་རིན་པོ་ཆེ་རྣམ་རྒྱལ་མཆོག་ཨ་ནི་གཞན་ཡང་དེ་ནི་བཤད་གྲྭའི་གི་ཚོགས་གཙོ་མཁན་པོ་མཆོག་ཨ་ནི་སྡེ་ཚན་ཁག་གི་ད་དེ་ནི་རྒྱུན་ལས་མཁན་པོ་དང་བཅས་པ། དེ་ནང་བཞིན་ད་བཙུན་མའི་རྒྱུན་ལས་དེ་ནི་མཁན་མོ་དང་བཅས་པ། དེ་ནི་གཞན་ཡང་ལས་བྱེད་ཁག་དང་ཨ་ནི་ང་རང་ཚོ་འདུས་ཚོགས་དགེ་འདུན་མང་ཚོགས། དེ་ནི་མཐུན་ལམ་དང་བཅས་པ་དེ་ང་རང་ཚོ་ནས་འདོམས་འདོམས་བྱས་ནས་ད་དེ་གི་རང་རང་སོ་སོ་ཤེས་ཚད་གནས་ཚད་ལ་གང་ཙམ་ཅིག་མར་གྲྭ་པ་སྐབས་དེ་ང་ལ་ཚང་མ་ལ་དེ་ནི་ཅིག་དད་གུས་དང་འབྲེལ་བའི་སྒོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ང་ལ་འཚམས་འདྲི་དང་འབྲེལ་ནས། དེ་ནི་ད་ང་ཚོ་ལོ་འདྲ་པོ་ང་ཚོ་ཆེ་སོང་བ་ཅིག་དེ་ནི་དེ་ག་དེ་རྣམ་འདྲེན་གླིང་བཅའ་ཁྲིམས་སྒྲིག་གཞི་གི་ནང་ནས་ཡང་ད་ཅིག་གི་ཕལ་ཆེར་སྤྱི་ལོ་978་ལོ་དུ་བ་ནས་དེ་ནི་ཅིག་རང་གིས་གང་ཐུབ་ཐུབ་ལ་ཞབས་ཏོག་ཞུས་ཡ་དུས། སྐྱབས་རྗེ་རིན་པོ་ཆེ་གི་དེ་ནི་དགོངས་གཞི་ལྟར་དེ་དེ་གི་ཅིག་དེ་འདྲའི་གི་ཉམས་མྱོང་འདྲ་མེད་འགྲོ་བསམ་ནས་དེ་ད་ང་ལ་ཡ་ཐུགས་དང་ཞེ་ཅིག་བཤད་ན་ཡག་པོ་འདུག་བསམ་དེ་ནི་དེ་འདྲའི་བཀའ་ཕེབས་པ་ལྟར་དུ་དེ་ད་ཐུགས་དང་ཞེ་ཞུ་ཟེར་ནས་དམིགས་བསལ་གྱི་ལམ་སང་ཅིག་རང་གཞན་ཚང་མ་ལ་ཕན་ཐོགས་ཀྱི་འདྲ་མི་ཚེ་གང་དྲན་གྱི་མི་འདུག་སྟེ། ད་རྩ་བ་ཨ་མ་འདྲ་དེ་ད་ལྟ་དེ་ནི་ང་རང་ཚོ་རྣམ་འདྲེན་གླིང་བཅའ་ཁྲིམས་སྒྲིག་གཞི་དེ་གི་མདུན་ཐོག་ནས་རྟེན་དང་བརྟེན་པ་བྱས་པ། སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ། དེ་ནི་ཞིང་གཤེགས་དེ་གི་ད་དེ་ནི་མཛད་པ་འཕྲིན་ལས་དང་གཅིག་ཁོང་གི་ཐུགས་ཀྱི་སྨོན་ལམ་དང་གཉིས། དེ་འདྲའི་གི་སྟོབས་བརྒྱབ་ནས་ད་ང་རང་ཚོ་ད་ལྟ་འདིར་བཞུགས་ཡོད་པའི་དེ་ནི་སྐུ་མདུན་རྣམ་པ་དང་ཆེས་མཐོའི་འགན་འཛིན་དང་དེ་ག་ནང་བཞིན་སྐུ་ངོ་སོ་སོ་གི་རྒྱུན་ལས་དང་དེ་བཞིན་དུ་བཙུན་མ་ཡིན་ན་འདྲ་དེ་ནི་ཅིག་དགེ་འདུན་པ་ཡིན་ན་འདྲ་ཚང་མ་གི་རང་རང་སོ་སོ་གི་དེ་ནི་ལྷག་བསམ་གཅིག་སྒྲིལ་གྱི་ཐོག་ནས་དེ་ནི་ཞབས་ཏོག་བསྒྲུབས་ནས་ད་ལྟའི་བར་དུ་ང་རང་ཚོ་འདི་ཁོ་ལ་ཉམས་ཆག་གང་ཡང་མ་འགྲོ་བར། ལྷག་པར་དུ་ཡང་ད་དཔེ་དང་ཚིག་ཡར་རྒྱས་ཟེར་ན། ཡར་རྒྱས་དེ་ལ་ཡང་ཕྱིའི་གི་ད་འཛུགས་སྐྲུན་དཔལ་འབྱོར་ཐོག་ནས་ཏན་ཏན་ཡར་རྒྱས་འགྲོ་ཡོད་རེད། དེ་ནས་ནང་གི་ཤེས་ཡོན་ཐོག་ནས་ཡིན་ན་ད་ཏན་ཏན་ང་རང་ཡིན་ན་རེ་བ་ཆེན་པོ་ཡོད། གང་ལ་གང་ད་ཡར་རྒྱས་བྱུང་ཡོད་ཀྱི་རེད་དྲན་གྱི་འདུག་དེ་སོང་ན་ད་དེ་ཚོ་ཐམས་ཅད་ད་དུང་ཡིན་ན་ང་རང་ཚོ་མ་འོངས་པ་ན་ཡང་དེ་དང་དེ་འདྲ་བོ་རྒྱུན་འཁྱོངས་ཏེ་དེ་ད་ག་ཚོད་ལོ་རྣམ་འདྲེན་གླིང་བཅའ་ཁྲིམས་སྒྲིག་གཞི་ཟེར་ན་འདྲ་ད་འཇིག་རྟེན་ཁམས་ལ་སངས་རྒྱས་ཀྱི་བསྟན་པ་ཇི་སྲིད་གནས་བར་དུ་ད་ང་ཚོ་རྒྱུན་འཁྱོངས་ཏེ་ང་ཚོ་དེ་ལ་ཕ་ད་དེ་ནས་དེ་ནས་ཁོ་རང་ཚར་རེད་ཟེར་བཞག་བཞག་ཅིག་མེད་རེད། དེ་ནས་ད་དེ་གང་ལྟར་ན། རྩ་བ་ཨ་མ་འདྲ་བོ་དེ། དེ་ནས་ད་བཤད་གྲྭ་ཁག་གཉིས་གཙོས་པའི་ད་ཨ་ཅག་བཀའ་བརྒྱུད་ཀྱི་བསྟན་བཅོས་ཐམས་ཅད་ལ་ད་ཐོས་པ་དང་བསམ་པ་དང་སྒོམ་པ། ད་དེ་ནི་ཁོ་ལ་ཐོས་བསམ་བྱས་ཚུལ་དུ་བ་ལ་སྒོམ་པ་འདི་གི་རེད་བ། འོ་དེ་དང་འབྲེལ་ནས་གུ་རུ་སྒྲུབ་པ་ཉམས་ལེན་གྱི་ཆ་ཤས་ཡང་སྐྱབས་རྗེ་རིན་པོ་ཆེའི་ཕྱག་བཞེས་ལྟར་དུ་གུ་རུ་དེ་ཡང་སླེབས་བསྡད་ཡོད་རེད། འོ་ད་དེ་ཚོ་ཐམས་ཅད་ང་རང་ཚོ་ད་གུ་རུ་རྒྱུན་སྐྱོང་དང་སྐྱོང་བཞིན་པ་རེད། འོ་ད་དེ་བཞིན་དུ་དེ་ནི་ཅིག་རང་གི་སོ་སོའི་གི་ཤེས་ཚད་དེ་ཡར་རྒྱས་འགྲོ་མ་འགྲོ་དེ་རྩ་བ་ཨང་གཅིག་ག་རེ་ཟེར་ན་རང་སོ་སོ་ལ་རག་ལས་པ་རེད། འོ་དེ་ནི་རང་ཅིག་གི་སློབ་སྦྱོང་ལ་ཡང་དེ་ནི་ཁོ་རང་དོན་གཉེར་དང་། འོ་འདུན་པ་དང་། འོ་དེ་ནི་བརྩོན་འགྲུས་དང་། འོ་དེ་ནི་ཧ་ཅང་གི་རྣམ་གཡེང་གི་གཞན་དབང་དུ་མ་འགྲོ་བ་དང་། དེ་ནི་དེ་གང་ག་ཟེར་ན་མིག་དཔེ་ཡར་ལྟ། མིག་དཔེ་ཡར་ལྟ་ཟེར་ཙམ་པ། ཅིག་གི་ང་རང་ཚོ་སྐྱབས་སྒྲུབ་བྱེད་དེའི་ནང་ལ་ད་དེ་ནི་ཁོ་རང་གོང་མ་རྣམས་ཀྱིས་འོ་དེ་ནི་ཅིག་ཕྱག་ལས་གནང་སྟངས་ཡིན་ན་འདྲ་འདུག་འོ་དེ་ནང་བཞིན་དེ་ནི་ཁོ་རང་དགེ་བའི་བཤེས་གཉེན་འོ་རྣམ་པ་ཚོ་གིས་དེ་ནི་ཁོ་རང་རང་གི་སློབ་སྦྱོང་བྱས་ནས་ད་དེ་ནི་ཡ་སློབ་དཔོན་ཐོན་ཚོགས་མཁན་དེ་ནི་ཁོ་རང་མཁན་པོ་ཐོན་ཚོགས་མཁན་འོ་མཁན་མོ་ཐོན་ཚོགས་མཁན་འོ་དེ་ནི་ཁོ་རང་གོང་མ་དེ་ཚོ་ཐམས་ཅད་ང་རང་ཚོ་གི་འོ་དེ་ནི་ཁོ་རང་དཔེ་ལྟ་རྒྱུ་ཡོད་རེད། ཨ་ནི་དེ་ག་ལ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ད། འོ་ཚོ་རེད་ད་བཀའ་སློབ་གནང་བཞག་པ་བཀའ་སློབ་གནང་བཞག་པ་དེ་ཚོ་ཐམས་ཅད་དེང་སང་རྒྱུན་ལས་ཁང་ནས་ཤེས་རིག་རྒྱུན་ལས་ནས་པར་བརྒྱབ་བྱས་ད་ང་ཚོ་ད་སྐྱབས་རྗེ་རིན་པོ་ཆེ་ད་འོ་གནས་སྐབས་ཅིག་ལ་ད་ཞིང་ལ་ཕེབས་ཏེ་སྐུའི་ཡང་སྲིད་ཚུར་ཕེབས་ཚར་བ་ནས་ཁོང་གི་ཞལ་སློབ་དེ་ཚོ་ཐམས་ཅད་ང་རང་ཚོ་ད་དུང་བློ་ལ་སློབ་སྦྱོང་བྱས་ནས་སེམས་ཅིག་གི་སོ་སོ་གི་བསམ་བློ་བཏང་བྱས་འོ་དེ་ནས་བསླབ་བྱ་དེ་ཚོ་ཐམས་ཅད་སོ་སོའི་ཤེས་རྒྱུད་ལ་སྦྱར་ནས་ཕན་ཐོགས་ཡ་རེད་དེ་ཚོ་ད་ཡོད་རེད། འོ་དེ་ནི་ད་གཅིག་གི་ལོ་རིམ་དང་པོ་ནས་བཟུང་སྟེ་ཁོ་མི་དེ་གི་དེ་ནི་སློབ་སྦྱོང་གི་ལོ་དང་པོ་ནས་བཟུང་སྟེ་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ལོ་དང་པོ་ནས་ཁོ་རང་ལ་གཅིག་འཛིན་གྲྭའི་ནང་ལ་ཡིན་ན་དེ་ནི་ཁོ་རང་འཐུས་ཤོར་མེད་པ། འོ་དེ་ནི་བཤད་གྲྭ་གི་སྒྲིག་གཞི་ཡིན་ན་དེ་ནི་ཁོ་རང་འཐུས་ཤོར་མེད་པ། རང་སོ་སོའི་གི་དེ་ནི་ཁོ་རང་དཔེར་ན་གཅིག་གི་ག་སོགས་རེད་ད་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཟེར་ན་ཡང་དེ་ནི་ཁོ་རང་འཐུས་ཤོར་མེད་པ། འོ་དེ་དེ་བཞིན་དུ་གཅིག་གི་བླ་མ་དགེ་བའི་བཤེས་གཉེན་ད་མཁན་སློབ་རྣམ་པ་ཚོ་གིས་དེ་ནི་ཁོ་རང་བཀའ་དྲིན་གནང་དང་གནང་བཞིན་པ་རེད། དེ་ཚོ་ཐམས་ཅད་ལ་ཡིན་ནའང་དེ་ནི་ཁོ་རང་གཅིག་གི་བརྩི་བཀུར། འོ་དེ་ནི་གཅིག་ག་ཚོད་རེད་བླ་མའི་འདུ་ཤེས་བཞག་ཡ་སྐབས་གཅིག་གི་དཔེ་ཆ་ཞུས་ནས་དེ་ལ་དཔེ་ཆ་ལ་དེ་ནི་ཁོ་རང་གཅིག་དཔེ་ཆ་དེ་ཞུས་ནས་དེ་ནི་ཞེ་དྲག་ཧ་མ་གོ་ཟིན་འདྲ་མ་ཡིན་པ། འོ་དེ་ནི་ཁོ་རང་དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་ནས་ད་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་དེ་ནི་ཁོ་རང་བཀའ་སློབ་མང་པོ་འདུག་ཨ། འོ་དེ་ཚོ་ལ་ད་ཁྱེད་རང་ཚོ་ཚང་མ་ག་ཚོད་རེད་མཁྱེན་པའི་ཡོན་ཏན་དང་ལྡན་པ་ཤ་སྟག་རེད། དཔེ་འདུག་པ་དེ་ཚོ་ཅིག་ཀློག་ནས་འོ་འདི་དེ་དག་ཐམས་ཅད་ད་ཡ་རབས་སྤྱོད་བཟང་ནང་ལ་འདུ་གི་ཡོད་རེད། འོ་དེ་ཚོ་ཐམས་ཅད་དེ་ནི་ཁོ་རང་དགོངས་པ་བཞེས་ནས་འོ་དེ་ནི་སློབ་སྦྱོང་ལ་འཐུས་ཤོར་མི་འགྲོ་བ་དེ་དེ་དང་དེ་ད་ལོ་རིམ་དང་པོ་ནས་རིམ་པ་བཞིན་དུ་ཡར་ལོ་རིམ་དགུ་པ་ཐོན་ཐུབ་ན་ད་དགུ་པ་ཐོན་ནས་ཅིག་ཤེས་བྱ་གི་གནས་ཚད་འདྲ་པོ་དེ་ནི་ཁོ་རང་མཐར་ཕྱིན་དུ་འགྲོ་ཡ་ཚོད་ན་ད། ག་ཚོད་མ་གཞི་རང་རང་སོ་སོ་དེ་ནི་ཁོ་རང་ཤེས་རྒྱུད་ཀྱི་ག་འདྲ་ཡིན་ན་སོ་སོ་དགོངས་ཀྱི་རེད། ཡིན་ན་ཡང་ད་སྐྱབས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཤེས་ཚད་དེ་ནི་ཁོ་རང་མཐར་ཕྱིན་ཟེར་གྱི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གང་ཡང་མཐར་ཕྱིན་ཡས་ཡོད་མ་རེད་གསུངས་འདུག་དེ་ཁོ་དངོས་གནས་དྲང་གནས་ཀྱི་བཀའ་བདེན་པ་རེད་བ། ང་རང་ཚོ་གི་རྒྱུད་ལ་ཡ་ད་དེ་ནི་ཁོ་རང་ཆགས་སོགས་ཉོན་མོངས་མང་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་ཀྱི་དེ་ནི་ཁོ་རང་གཉེན་པོ་ལ་བཀའ་བསྡུས་རྒྱུད་བསྟན་བཅོས་ཐམས་ཅད་དེ་ནི་ཁོ་རང་སློབ་ཐོས་བསམ་བྱེད་མཁན་རེད། དེའི་ཐོས་བསམ་བྱས་ནས་དེ་ནི་ཁོ་རང་སྒོམ་སྒྲུབ་བྱེད་དུས་དེ་དག་ཐམས་ཅད་ད་ཅིག་པ་གཉེན་པོ་འདྲ་ཅིག་བསྟེན་ཡོང་དུས་ཙམ་ལ་ད་དེ་དེ་ནི་ཁོ་རང་ཆུང་དུ་འགྲོ་ཡ་འདྲ་ཉུང་དུ་འགྲོ་ཡ་འདྲ། འོ་དེ་ནི་ཁོ་རང་ཡོན་ཏན་གྱི་ཆ་ཤས་ཡིན་པའི་སྒོ་ནས་ད་ཅིག་གི་ཐ་ན་དཔེར་ན་བྱམས་སྙིང་རྗེ་ནས་བཟུང་སྟེ་དེ་གི་ཡོན་ཏན་ཆ་ཤས་རང་གི་ཤེས་རྒྱུད་དེ་ལ་གོང་ནས་གོང་དུ་འཕེལ་ཡ་འདྲ། འོ་ད་དེ་ཚོ་ཐམས་ཅད་རང་གི་ཤེས་རྒྱུད་དེ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་ཙམ་པ་སོ་སོ་སོ་བརྟག་དཔྱད་བྱས་ནས་འོ་ང་ལོ་དང་པོ་སྐབས་འདི་འདྲའི་ཅིག་བསམ་བློ་འདི་འདྲའི་སྐོར་གྱི་སློབ་སྦྱོང་འདི་རེད། ལོ་གཉིས་པ་སྐབས་འདི་ད་ལོ་གསུམ་པ་བཞི་པ་ལ་ད་ང་དགུ་པ་དེ་ཚོ་ང་རང་ཤེས་ཚད་ཡིན་ན་འདྲ་ཁོ་རང་ནང་གི་བསམ་ཚུལ་ཡིན་ན་འདྲ་གཤིས་རྒྱུད་ཡིན་ན་འདྲ་དངོས་གནས་གང་ཅི་དེ་ང་ཨའུ་དེ་ཡར་རྒྱས་འགྲོ་འདུག་ང་རང་དངོས་གནས་ཆོས་པ་ཡག་པོ་ཅིག་ཆགས་ས་རེད། འོ་སྐྱབས་རྗེ་རིན་པོ་ཆེའི་ཐུགས་དགོངས་ཡིན་ན་རྫོགས་ས་རེད། འོ་དེ་ནི་ཁོ་རང་བསྟན་པའི་ཞབས་ཏོག་ཡིན་ན་འགྲུབ་ས་རེད། འོ་དེ་ནི་ཅིག་གི་བླ་མ་དགེ་བའི་བཤེས་གཉེན་དེ་ཚོའི་ཐུགས་དགོངས་ཡིན་ན་རྫོགས་འགྲོ་ས་རེད། རང་གི་ཕ་མ་ཡིན་ན་དེ་ནི་ཅིག་གི་བློ་བདེ་བོ། བློ་མཐུན་པོ། འོ་དེ་ནང་བཞིན་རང་གཞན་སུ་གིས་བལྟས་ན་ཡང་དེ་ནི་ཁོ་རང་དེ་ལ་ཡིད་སྨོན་བྱེད་ཐུབ་མཁན། འོ་དེ་ནི་ཡག་པོ་ཅིག་ཆགས་ས་རེད་བསམ་རང་སོ་སོ་གི་བསམ་བློ་དང་རང་གི་དེ་ནི་དགེ་རྒན་དེ་རང་གིས་བྱས་ནས་འོ་དེ་འདྲའི་བྱས་ད་ཡར་རྒྱས་བཏང་ཟེར་དེ་འདྲ་རེད་བ། དེ་དེ་ག་དེ་གཉིས་པ་དེ་ག་ཟེར་ན་ད་སྐབས་ཐོག་བླ་མ་དགེ་བའི་བཤེས་གཉེན་མཁན་པོ་སློབ་དཔོན་རྣམ་པ་རེད། ཁོང་རྣམ་པ་ཚོ་གི་ད་ཅིག་ག་ཚོད་རོ་རང་གི་དེ་ནི་ཁོ་རང་ རྒྱ་ནག་སྐབས་དེ་དུས་བསྟན་བཅོས་སློབ་སྦྱོང་གནང་། དེའི་སྟེང་དུ་བསྟན་བཅོས་སྐྱོར་སྦྱོང་ལ་སོགས་པ་ཡིན་ན་ད་ག་ནང་བཞིན་དཔེ་ཁྲིད་ཡིན་ན་གནང་། འོ་དེ་བཞིན་དུ་ད་དུང་ཁོ་རང་ཆོས་ཚན་རྒྱུན་མཐུད་པ་དེ་ནི་གནང་དུས་དེ་ནི་དེ་གི་ཉམས་མྱོང་དང་འབྲེལ་ནས་འོ་དེ་ཕ་རོལ་པོ་ག་ཚོད་རེད། ཐོས་པ་སློབ་གཉེར་བྱེད་མཁན་གྱི་དེ་གི་ཤེས་ཚད་དང་གཤིས་རྒྱུད་དང་ཀུན་སྤྱོད་དང་གནས་སྟངས་དང་དེ་དང་མཐུན་པ་བྱས་ནས་ད་དེ་ནི་ཁོ་དཔེ་ཁྲིད་སློབ་སྟོན་འོ་ཅིག་ག་ཚོད་སེམས་ཚ་རུ་བྱས་ཅིག་ང་ད་དགེ་རྒན་ཡིན་དེ་ནི་ཁོ་རང་ཅིག་འདི་འདྲ་བ་བྱུང་ནས་དེ་ནི་ཁོ་རང་གནད་འགག་འདུག་འདུག་འདུག་བཤད་བྱས་ན་འགྲིག་གི་རེད་བསམ་བསམ་མ་ཡིན་པ། དེ་ནི་ཁོ་རང་སེམས་བཟང་རབ་བྱས་སེམས་བསམ་རབ་བྱས་དེ་ནི་སློབ་སྟོན་གནང་ཡས་དེ་ནི་ཐམས་ཅད་ཡིན་ན་ག་ཚོད་ག་ཚོད་དེ་ནི་ཁོ་རང་ཅིག་འཛིན་གྲྭ་རེ་རེ་ནང་ད་མང་ས་ལ་འཛིན་གྲྭ་60 70ཡོད་ས་རེད། ཉུང་ས་ལ་ད་ག་ཚོད་ 50 60 30ག་འདྲས་ཡིན་ན་འོ་དེ་ཐམས་ཅད་རེ་རེ་ནས་སློབ་སྦྱོང་ག་འདྲས་ཤེས་ཚད་འདྲ་ག་འདྲས་དགོས། གོ་སྟངས་འདྲ་ག་འདྲས་དགོས། དེ་ཚོ་ཐམས་ཅད་ད་ནི་ཁོ་རང་དེ་ཧང་སྐབས་སུ་ད་ཉམས་མྱོང་དེ་འདྲ་ཐུགས་བརྩེ་གནང་དང་གནང་བཞིན་པ་རེད། འོ་དེ་ཚོ་ཐམས་ཅད་ཡིན་ན་ད་བླ་མ་དགེ་བའི་བཤེས་གཉེན་མཁན་སློབ་ཚང་མ་ལ་ཡང་དེ་འདྲ་བོ་ཅིག་དེ་ཁོ་རང་ཐུགས་བཞེད་གནང་རོགས་གྱིས་ཟེར་ནས་ད་སོ་སོ་རེ་སྐུལ་ཞུ་ཡ་རེད། དེ་ག་ནས་ད་ལོ་རིམ་དགུ་པ་ནས་ད་དུང་ང་རང་ཚོ་གི་བཀའ་མདོ་རྒྱུད་བསྟན་བཅོས་ཁྱད་པར་དུ་གསང་སྔགས་དེ་ཁོ་རང་སྔ་འགྱུར་རྙིང་མ་པ་གི་ད་དེ་ནི་ཁོ་རང་གསུམ་རྣམ་གཉིས་ལ་སོགས་པའི་དེ་ནི་ཁོ་རང་གཞུང་ལུགས་དེ་ཚོ་ད་དེ་ནི་ཁོ་རང་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་དེ་ནི་ཁོ་རང་རྒྱ་ཆེན་པོ་ནམ་མཁའི་མཐའ་དང་མཉམ་སོང་འདྲ་བོ་དེ་འདྲའི་གི་ད་སློབ་སྦྱོང་བྱས་དེ་ནི་ཁོ་རང་བསྡད་ཡོད་རེད། འོ་ཅིག་ད་ལྟ་ང་རང་ཚོ་སློབ་སྦྱོང་བྱས་བྱས་པ་དེ་ཕལ་ཆེར་ཉིན་མོའི་སྐར་མ་ཙམ་ཅིག་ཡིན་གྱི་རེད། དེ་སོང་ཙང་ད་དེའི་གཞུང་ཚིག་དེ་དག་ཐམས་ཅད་ད་ད་ལྟ་རྒྱལ་རིན་པོ་ཆེ་ནས་དམིགས་བསལ་གྱི་ད་དེ་ནི་ཁོ་རང་དགེ་འདུན་སྐོར་ད་ལྟ་དེ་ནི་དཔེ་ཁྲིད་གནང་དགོས་པ་ད་དེ་ཚོ་ཞུས་བཞག་པ་ཙམ་མ་ཡིན་པ་ཅིག་ཁོ་རང་འདི་ཁོ་རང་ཞུས་པ་དེ་ལ་ཡ་ཅིག་ག་ཚོད་རེད། ཐོས། ཐོས་པའི་དོན་ལ་བསམ། བསམ་པའི་དོན་ལ་རང་གི་ཤེས་རྒྱུད་ལ་སྦྱར་དགོས་པ། གསང་སྔགས་ཀྱི་དེ་ནི་ཁོ་རང་ད་གཞུང་འདི་དག་ཐམས་ཅད་རང་གི་ཤེས་རྒྱུད་ལ་སྦྱར་ནས་ད་དོན་དག་ད་ཁམས་བདེ་བར་གཤེགས་པའི་སྙིང་པོ་དང་སངས་རྒྱས་སའི་ཡོན་ཏན་ཐམས་ཅད་ལྷུན་གྲུབ་རེད་ཟེར་ནས་དེ་ང་རང་ཚོ་གསང་སྔགས་རྒྱུད་སྡེ་ཚང་མ་ལ་བཤད་ཡོད་རེད། ཡོད་དེ་ཡོད་རེད་དེ། ལྷུན་གྲུབ་ཡོད་ན་ཡང་ཁོ་ས་བོན་ཡིན་པ་དེ་ལ་དེ་ནི་ཁོ་རང་རྐྱེན་ཆོ་འཕྲུལ་སྒྲོལ་བཞི་འདྲ་ཅིག་ནུས་པ་མ་ཐོན་ན་དེ་ཁོ་གོང་འཕེལ་འགྲོ་གི་མ་རེད་བ། ཁོ་ད་འདིར་ཐོག་ཡིན་ན་དེ་འདྲའི་བྱས་ནས་དེ་ནི་ཁོ་རང་ཐུགས་བསམ་བཞེས། དེ་དེ་ག་ནས་ཅིག་གི་དབྱར་གནས་སྐབས་ལ་ད་ཅིག་གི་འཆད་རྩོད་རྩོམ་གསུམ་གྱི་དེ་ནི་ཁོ་རང་ལག་ལེན་ཡོད་རེད། དེ་ཚོ་ཐམས་ཅད་ཡིན་ན་ཡང་ཅིག་ག་ཚོད་རེད། ད་བཤད་མཁན་ཁ་ཤས་ཀྱིས་ཡིན་གྱི་རེད། གཞན་དག་རྩོམ་མཁན་ཁ་ཤས་ཡིན་གྱི་རེད། ད་རྩོད་མཁན་ཡིན་གྱི་རེད། ང་ད་ཅིག་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད་བསམ་ནས། བདག་ཉིད་བརྙས་པའི་ལེ་ལོ་རེད་བ་དེ། བདག་ཉིད་བརྙས་པའི་ལེ་ལོ་ཟེར་ང་གིས་འཇོན་གྱི་མ་རེད་བསམ་ནས། འོ་དེ་འདྲས་བྱས་ན་སྦྱོང་སུ་ལ་རག་ཟེར་ན་སོ་སོ་རག་རེད་ད། འོ་དེ་ཁོ་རང་བཤད་དུས་དུས་དེ་ཁོ་བཤད་ཐུབ་ཐུབ་མི་ཐུབ་མ་ལྟ། རྩོད་དུས་དུས་ཡོད་དུས་ཙམ་པ་རྩོད་མི་ཐུབ་མི་ཐུབ་མ་ལྟ། རྩོམ་པའི་དུས་དུས་ཡོད་དུས་ཙམ་པ་རྩོམ་ཐུབ་མི་ཐུབ་མ་ལྟ། དེ་ཁོ་ཅིག་དེ་འདྲས་བྱས་ན་ལོ་ལོ་ཡར་བྱས་ལོ་ལོ་དགུ་པ་སླེབས་ཚེ་ཙམ་པ་ད་ཅིག་གི་ལམ་སང་མ་ཁ་བོ་ཅིག་བཤད་དགོས་ན་དེ་ཡང་ཐིག་རི་ཐིག་ལ་ཆ་དཀའ་ལས་འདྲ་འབྱུང་གི་རེད། འོ་དེ་རྣམ་པ་ཁོ་དུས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 ་ལ་ཉི་མ་རེ་རེ་བཞིན་དུ་ཁོ་གཅིག་གིས་གཅིག་རོབ་རོབ་བྱུང་ཁོ་རང་ཆུ་ཚོད་རེ་རེ་བཞིན་ད་ལྟ་བའི་དུས་ཚོད་དེ་རེད། ད་ལྟ་བའི་དུས་ཚོད་དེ་ནི་ཁོ་རང་ཆུ་ཚོད་མ་འགྲོ་བ་དེ་ནི་ཨོ་ག་སོ་རེད། ད་དེ་ནི་ཁོ་རང་ཐོས་པ་སློབ་གཉེར་དེ་མ་ལྷག་པ་མ་ཆད་པ་ཨོ་དེ་ནི་ག་ཚོད་ག་དུས་ནས་ག་སོ་རེད། གཅིག་གིས་དཔེ་ཁྲིད་ཚར་སོང་ན་དེ་ནི་སོ་སོ་སྐྱོར་སྦྱོང་བྱས། ཨོ་ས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 ོ་གིས་ནི་དེ་ནི་ཁོ་རང་དཔེ་ཀློག་བྱས། དེ་འདྲའི་གི་བརྩོན་འགྲུས་མ་བྱས་ནས་ད་དེང་སང་འདི་ཅིག་ག་ཚོད་རེད། ཁོང་ཚོ་སྒམ་གྲུ་བཞི་ཆུང་ཆུང་དེ་གི་དཔེ་མ་སྲིད་མགོ་སྐོར་འདུག་ཨ། ད་ང་རང་ཚོ་ནང་དུ་ཉི་མ་ད་ལོ་ཁ་ཤས་སྔོན་དེ་འདྲ་ཅིག་དེའི་སྒང་ལ་མགོ་སྐོར་དེ་ནས་ག་ཚོད་རེད། སློབ་ཕྲུག་མང་པོ་ཅིག་ཕར་བརླག་བྱས་ནས་ཅིག་གི་ང་རང་ཚོ་ཚང་མ་ཅིག་ཡ་མཚན་ཧ་ལས་འགྲོ་ག་འདྲས་བྱས་ན་ཟེར་འགྲོ་ཅིག་དུས་ཚོད་ཅིག་བྱུང་འདུག་ཨ། ད་ལྟ་དེ། དེ་ནས་འདི་ག་ཚོད་རེད་ད། ཨོ་རྒྱུགས་སྤྲོད་དོ་དམ་དེ་ཁྱེད་རང་ཁོང་གིས་གསུངས་སོང་། ཨོ་དེ་འདྲའི་བྱས་ནས་ཨོ་ཅིག་གི་སྐབས་ཐོག་ཅིག་ལ་དེ་འདྲའི་གནས་སྟངས་བྱུང་ཡོད་རེད། ཨོ་དེ་ཚོ་ཐམས་ཅད་ད་ག་ཚོད་རེད། འདས་པ་གི་དེ་ཚོ་ཁོ་རང་ནོར་འཁྲུལ་དེ་ཚོ་ཕར་སྤང་རྒྱུ་ཅིག་དང་མ་འོངས་པ་ན་ད་དེ་ནི་ཁོ་རང་ཡག་པོ་བྱེད་རྒྱུ་དེ་དེ་ནས་དེ་ནི་ཁོ་རང་ཅིག་གི་ད་བཤད་གྲྭའི་གི་རྒྱུན་ལས་རེད། འོ་དེ་ག་ནང་བཞིན་ད་མཁན་པོ་སློབ་དཔོན་རྣམ་པ་རེད། འོ་དེ་གི་དེ་ནི་ཁོ་རང་ཅིག་ཚོགས་འདུ་ཅིག་བྱས་ནས་གནང་དང་གནང་གི་ཡོད་རེད། དེ་རང་རང་སོ་སོའི་ངོས་ནས་དེ་ཙམ་ཅིག་དེ་ནི་ཁོ་རང་བྱས་པ་ཡིན་ན་དེ་རང་བཞིན་གྱིས་ཀྱི་ཐོག་ནས་ཡར་རྒྱས་འགྲོ་རུ་བ། འོ་དེ་ཙམ་ད་དེ་འདྲའི་གི་དེ་ནི་ཁོ་རང་རྣམ་གཡེང་གཏོང་ན་ཞེ་དྲག་དེ་ནི་ཁོ་རང་མ་འགྲོ་བ། འོ་དེ་ནི་སྐབས་ཐོག་ཚུལ་དུ་གི་དེ་ནི་ཁོ་རང་དུས་ཚོད་ཆུད་ཟོས་མ་འགྲོ་བ། ད་ཁྱད་པར་དུ་ཡང་དེ་ནི་ང་རང་ཚོ་ད་ དེ་ནས་སྐབས་70་ཐམ་པའི་ཚོ་70་ཐམ་པའི་མི་རྟག་པ་རེད་ཟེར་དུས། དེ་སྤྱིར་མི་རྟག་པ་རེད། དེ་ནང་གི་ང་རང་ཚོ་ཚེ་མི་རྟག་པ། རང་རང་སོ་སོ་ཚེ་ཡི་དབུགས་འགག་སོང་ན་ད་ཁོ་དུས་ཚོད་མ་གཅིག་ཡོད་འགྲོ་བ། འོ་དེ་གཅིག་ཙམ་མ་ད་ཚེ་མི་རྟག་པ་དེ་དུས་ནམ་རེད་ད་དེ་ངེས་པ་མེད། འོ་དེ་ཐོབ་པ་དེའི་ཐོག་ལ་ག་རེ། འོ་དེ་ནི་གཅིག་གི་སྤྱོད་ལམ་ཡིན་ན་འདྲ། འོ་སྤྱོད་ལམ་དེ་ད་ཁོ་རང་དམ་ཆོས་འདུལ་བ་གི་དེ་ནི་ཁོ་རང་སྒྲིག་གཞི་གཞིར་བཟུང་། དེ་ག་ནང་བཞིན་བཤད་གྲྭ་གི་དེ་ནི་ཁོ་རང་སྒྲིག་གཞི་གཞིར་བཟུང་། འོ་དེ་ནང་བཞིན་རྣམ་གྲོལ་གླིང་གི་དེ་ནི་ཁོ་རང་སྒྲིག་གཞི་གཞིར་བཟུང་དེ་ཚོ་ཐམས་ཅད་ད་སྤྱོད་ལམ་ནང་སླེབས་ཡོད་རེད། འོ་དེ་དེ་ནི་ཁོ་རང་རྣམ་གྲོལ་གླིང་ལྕགས་རི་སྒྲུབ་མཆོད་ནང་དེར་བཞུགས་ན་འདྲ། འོ་ཕྱི་ལོགས་ལ་ཕེབས་ན་འདྲ། ཡང་ན་ལམ་སྒྲོན་གྱི་སྐབས་ཀྱི་གནས་སྐབས་ཡིན་ན། དེ་ཚོ་ཐམས་ཅད་ལ་གཅིག་ད་གཅིག་རབ་བྱུང་ན་འོ་ཐམས་ཅད་གནས་སྐབས་སུ་སྒྲིག་གཞི་དེ་དག་ཐམས་ཅད་དང་མ་འགལ་བ་བྱས་ཏེ། འོ་དེ་ནི་དཔེ་གལ་ཆེན་པོ་རེད། དེ་གང་གི་སྤྱོད་ལམ་གཅིག་ཞལ་ལག་འདྲ་བོ་དང་ད་གཅིག་གི་ཁ་ཐོར་རེ་འཐུང་རྒྱུ་གི་དེ་ནི་གཅིག་རིགས་སུ་གཏོགས་པ་མང་པོ་ཡོད་པ། དེ་ནང་ད་དེང་སང་ང་རང་ཚོ་མཆོད་རྟེན་ལ་གནོད་མཁན་མང་པོ་འདུག་ཨ། གཅིག་གི་ཁ་ཚ་ཚ་དཔེ་ཆ་བཞག་ན་ཀོ་ཀ་ཀོ་ལ་ཟེར་ཡ་འདྲ་བོ་དང་། འོ་དེ་དང་དེ་འདྲ་བའི་ད་དེ་ནི་གཅིག་གི་གནོད་དེ་ནི་དེང་སང་ཚན་རིག་ཐམས་ཅད་ཀྱིས་ཡང་འོ་དཔེ་མ་སྲིད་པའི་དེ་ནི་ཁོ་ལ་ཟས་སྦྱོར་དེ་ལ་ཡང་བརྟག་དཔྱད་བྱས་ནས་དེ་ནི་རང་གི་ལུས་ལ་དེ་ནི་ཁོ་ལ་ག་འདྲ་གནོད་ཀྱི་མེད་དཔེ་མ་སྲིད་ཁོང་ཚོ་གིས་དེ་ནི་ཞིབ་ལྟ་བྱས་ནས་ད་གསལ་བཤད། འོ་དེ་ཡི་དེ་ནི་ཁོ་ལ་འཕྲོད་བསྟེན་སྒང་ལ་ཡང་སློབ་སྦྱོང་དཔེ་མ་སྲིད་བྱེད་རྒྱུ་མང་པོ་ཡོད། འོ་ད་ང་རང་ཚོ་ཡིན་ན་རང་རང་སོ་སོ་ཡིན་ན་ད་མི་ཚེ་འདི་ནི་ཅིག་ག་ཚོད་མ་འཚོ་ན་ཡག་པོ་རེད་བ། འོ་དེ་སོང་ན་དེ་ག་དེ་ལུས་ལ་གནོད་མཁན་གྱི་རིགས་སུ་གཏོགས་པའི་ད་དེ་ནི་ཁོ་རང་ཅིག་གི་འོ་དེ་འདྲའི་རིགས་དེ་ནི་ལྷག་པར་དུ་ཡང་ད་ཅིག་རྫས་སྦྱོར་མང་པོ་བྱས་ཤིང་དེ་ཚོ་ཐམས་ཅད་དེ་སྐབས་སྐབས་ཡིན་ན་ཞེ་དྲག་ཁྱད་པར་ཡོད་མ་རེད། ད་རྒྱུན་དུ་དེ་འདྲའི་བྱས་པ་ཡིན་ན་དེ་ནི་རང་གི་གློ་བ་རེད། དེ་ནི་ཁོ་རང་མཆིན་པ་རེད། སྙིང་གི་ག་བ་ཡིན་ན་ཁོ་ད་ལྟ་དེ་ཀོ་ཀ་ཀོ་ལ་ཟེར་མཁན་དེ་འོ་དེ་ནི་གཅིག་གི་གཅིག་ཤིང་ཏོག་འདྲ་བོ་ཅིག་ཡོད་དེ་དེའི་སྒང་དུ་བླུགས་ནས་འོ་དེ་ཀོ་ཀ་ཀོ་ལ་བླུགས་ནས་ཆུ་ཚོད་གཅིག་བཞག་ཙམ་པ་དེ་ཀུན་ཏུ་ཨེ་པོ་ཏོ་ན་པའི་མདོག་འགྱུར་ནས་མདོག་འགྱུར་ནས་ཁོ་པ་གཅིག་རུས་པ་འདྲ་བཟོ་བཞག་ཟེར་དུའང་ད་དེ་འདྲ་བོ་དེ་རྫས་སྦྱོར་དེ་ང་རང་ཚོ་ཁོག་པ་ནང་ལོག་བྱེད་དུས་ཙམ་པ་དེ་ནང་བཞིན་གནོད་པ་བྱེད་ཀྱི་རེད་ཟེར་ནས་བཤད་ཀྱི་འདུག་འོ་ད་དེ་འདྲ་བོ་རྫས་སྦྱོར་དེ་ཚོ་ཐམས་ཅད་ལ་ནི་ཁོ་རང་གཟབ་གཟབ་གནང་ཡོད་དེ། སུ་དང་སུ་ཡིན་ན་དེ་ནི་ཁོ་གཅིག་གི་སྐུ་ཚེ་རིང་པོ་འོ་དེ་ནི་སངས་རྒྱས་བསྟན་པའི་ཞབས་ཏོག་སེམས་ཅན་གྱི་དོན་བྱེད་རྒྱུ་དེ་འདྲའི་ཅིག་དེ་ནི་ཁོ་རང་ཕ་མའི་དེ་ནི་ཁོ་རང་བཀའ་དྲིན་སྩོལ་རྒྱུ། བླ་མ་དགེ་བའི་བཤེས་གཉེན་གྱི་དེ་ནི་ཁོ་རང་ཐུགས་དགོངས་རྫོགས་རྒྱུ་དེ་ཚོ་ལ་ཡང་ང་ཚོ་ཅིག་གི་སུའི་གཟུགས་དེ་ན་དེ་ནི་ཁོ་རང་འཚོ་དགོས་པ་རེད། དེ་ལ་ཡིན་ན་འཕྲོད་བསྟེན་ཡོད་དགོས་པ་རེད། དེ་ལ་བརྟེན་པའི་དེ་ནི་ཅིག་གི་གནས་སྐབས་ཀྱི་བྱ་གཞག་ག་རེ་ཡིན་ན་བྱེད་ཐུབ་མཁན་ལས་དེ་ནི་དེ་འདྲའི་དགོས་འདུག་ཨང་། འོ་ད་དེ་འདྲ་བོ་དེ་ཚོ་ཐམས་ཅད་ང་ཚོ་ད་སྨན་བཅོས་འཕྲོད་བསྟེན་དེང་སང་མང་ཆེ་དོ་སྣང་གནང་དང་གནང་གི་ཡོད་རེད། དེ་ནས་ཟས་སྤྱོད་ཐོག་ལ་དེ་འདྲ་འདྲ་བོ་ཅིག་ཞུས་ན་བསམ། རྒྱ་ཡིན་ན་འདྲ་ད་ཕྱི་ལོགས་ཡིན་ན་འདྲ་དེ་དེ་གང་གི་ད་རྩོམ་འབྲི། ང་རང་ཚོ་གི་ཁ་སོ་ག་ཅིག་ཁུངས་སོ་སོ་གི་དེ་ནི་ཁོ་རང་དེབ། དེ་ནང་བཞིན་དེ་ནི་དབྱིན་ཇིའི་སྐད་ཐོག་གི་དེ་ནི་ཁོ་རང་དེབ། དེ་ཚོ་ཐམས་ཅད་ཡིན་ན་རང་རང་སོ་སོ་གི་ཤེས་ཚད་གང་ལྕོགས་པ་དེ་ནི་ཁོ་རང་དེ་རྩོམ་དེབ་དེ་ཚོ་ཐམས་ཅད་ནང་ལ་ཡང་རྩོམ་ཡག་འདྲ་བོ་དང་དེ་ནི་དེ་བྱས་ཡིན་ན་སོ་སོའི་ཤེས་ཚད་ཡར་རྒྱས་འགྲོ་གི་རེད། འོ་དེ་ཚོ་ཡིན་ན་དེ་ནི་ཁོ་རང་ཐུགས་ལུས་མ་ཤོར། ཨ་ནི་དེ་གང་དེ་ད་བློ་རྒྱུགས། འོ་དེ་ནི་ཁོ་རང་བློ་རྒྱུགས་ཟེར་ན་ད་ཅིག་གི་དཔེ་ཆ་བློ་འཛིན། འོ་ད་ལྟ་དཔེ་ཆ་བློ་འཛིན་བྱས་ཏེ་ང་གི་དེ་ནི་ཁོ་རང་ན་ནིང་སྔ་མ་དེ་ནས་ཤེས། དེ་ག་རེ་ཟེར་ན་ཚན་རིག་མཁས་པ་དེ་ཚོས་དེ་ནི་ཁོ་རང་ཉིད་ཀྱི་མི་ཕྲུ་གུ་ཆུང་ཆུང་ནས་ད་ཁོ་ཚོ་སྐྱེ་བ་སྔ་མ་ད་ཁོ་ཚོ་ཅིག་ཡོད་མ་རེད། ད་མ་ཡི་མངལ་དུ་སྐྱེས་ནས་དེ་ནི་ཁོ་རང་ཆོབ་ཆོབ་འདྲ་ཞིག་ཁོ་ཚོ་གི་ཚན་རིག་གི་བརྟག་དཔྱད་ཅིག་བྱས་ཡོད་ཙང་དེ་གི་དེ་ནི་ཁོ་རང་འཚར་ལོངས་ཐོག་ནས། ཟས་ཟ་མ་དང་ཀུན་སྤྱོད་དང་དེ་གི་དེ་ནི་ཁོ་རང་ཅིག་ཤེས་བྱ་ཡོན་ཏན་འཚར་ལོངས་ཐོག་ནས་ཁོ་ཚོས་བརྟག་དཔྱད་བྱས་འདུག་ཙམ་པ་ཅིག་མང་པོ་ཤེས་དགོས་རེད། དེ་ནང་ནས་ཅིག་གནད་འགག་ཆེ་ས་ག་ཚོད་ན་ང་རང་ཚོ་གི་ད་ལྟ་དེ་ཕྲུ་གུ་བྱིས་པའི་སྐབས་ལ་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ནས་བྱིས་པའི་སྐབས་དེ་ང་རང་ཚོ་གི་ཀླད་པ་དེ་ག་ཚོད་ན་ཅིག་ག་ཚོད་ག་ཅིག་གི་ཁོ་བཏང་ན་འདྲ་ཅིག་རེད། ཀླད་པ་དང་སེམས་དང་ཁོ་ག་ཚོད་ན་སྐྱེ་བ་སྔ་མའི་བག་ཆགས་ཅིག་ད་ཡོད་རེད། བག་ཆགས་བཟང་པོ་ཡོད་ནི་ཡོད་རེད། བག་ཆགས་ངན་པ་ཡོད་ནི་ཡོད་རེད། བག་ཆགས་སྣ་ཚོགས་ཡོད་ནི་ཡོད་རེད། ཡིན་ན་ཡང་དེ་ཁོ་དེའི་སྐབས་དེར་ད་དུང་ཁོའི་སྔ་མའི་བག་ཆགས་མ་ཟད་ནས་ཁོ་ཅིག་ཤེས་པ་དེ་ཁམས་དྭངས་མ་འདྲ་བ་ཅིག་དབྱིན་ཇིའི་སྐད་ལ་ཨི་ནོ་སེན་ཟེར་ནའང་ད་ལྟ་ཕྲུ་གུ་དེ་ལྟ་དང་ཁོ་རང་ཁ་ཐུག་ཁ་ཐུག་གི་དེ་ནི་ཁོ་རང་སྐྱིད་སྡུག་བཟང་ངན་དེ་མ་གཏོགས་དེ་ནི་ཁོ་རང་ཕུགས་བསམ་དང་དེ་འདྲ་མང་པོ་ཞེ་དྲག་བསམ་འགྲོ་དགོས་མ་རེད། འོ་ད་དེའི་སྐབས་ལ་འདི་གཙང་མ་ཡིན་དུས་ད་ལྟ་ ཀམ་པུ་ཊར། ཀམ་པུ་ཊར་གསར་པ་ཀམ་པ་ནི་ཚུར་ཉོས་བཞག་དུས་ཁོ་རང་དེ་ནང་པྲོ་གྲམ་ཟང་ཟིང་མང་པོ་ཅིག་བཙུགས་མེད་དུས་ཁོ་དེ་ནང་ག་རེ་བཅུག་ན་མེད། ཁོ་པྲོ་གྲམ་ག་རེ་བཟོ་དང་ག་རེ་པྲོ་གྲམ་དགོས་ཀྱི་ནི་དེ་ཡང་བཅུག་བཞག་ཐ་མ་དེ་ཁོ་ལས་ལོ་བ་རེད། འོ་དཔེ་དེ་ནང་བཞིན་ང་རང་ཚོ་གི་དེ་ནི་ཁོ་རང་ད་ལྟ་ཀླད་པ་དང་སེམས་ཀྱི་ནང་ལ་གཅིག་གི་འོ་ཤེས་བྱ་ཡོན་ཏན་གྱི་དེ་ནི་ཁོ་རང་པྲོ་གྲམ་དེ་ནང་ད་ཡིན་ཡང་གཙོ་བོ་ཤོས་དེ་བློ་འཛིན། བཀའ་པོད་དེ་ད་དེ་ནི་ཁོ་རང་གཅིག་གི་ལོ་རིམ་དང་པོ་ནས་བཟུང་སྟེ་ང་རང་ཚོ་དེ་ནི་ཁོ་བློ་འཛིན་བྱེད་རྒྱུ་དེ་བློ་འཛིན་བྱེད་རྒྱུ་ཐམས་ཅད་ཁོ་བློ་འཛིན་དཔེར་ན་ཚིག་ཤོ་ལོ་ཀ་གཅིག་བྱས་ན་ཡང་འོ་ད་དེ་ནི་ཁོ་རང་དགེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་རྒྱུ་ནི་དེ་འདྲའི་གི་དེ་ནི་ཁོ་རང་ཐ་ན་ཁོ་བརྗོད་བྱ་དེའི་ཐོག་བསམ་བཏང་ན་དཔེ་མ་སྲིད་བཟང་པོ། རང་ལ་ཕན་ངེས་གཞན་ལ་ཕན་ངེས། འོ་དེ་ནི་ཁོ་རང་བླ་མའི་ཐུགས་དགོངས་རྫོགས་པ་དེ་འདྲའི་ཤ་སྟག་རེད་བ། དེ་སོང་ན་དགུང་ལོ་ཆུང་ཆུང་སྐབས་ནས་ཀྱང་ག་ཚོད་ཡིན་ནའི་དེ་བློ་འཛིན་དེ་གནང་ཐུབ་པ་ཡིན་ན། དེ་ནི་གཞུང་དཔེ་ཆ་གང་དང་གང་ཡིན་ནའི་དེ་ཁོ་ལོ་རེ་རེ་ལ་ལོ་རེ་རེ་ལ་གཞུང་རྩ་བ་ད་ཅིག་གལ་ཆེ་ལ་ཟེར་ན་འདྲ་དེ་ད་གལ་མི་ཆེ་དུས་ཚོད་ཡང་མ་རེད། གལ་ཆེ་ལ་ཁོ་རང་རྩ་བ་རེ་རེ་བློ་འཛིན་གྱི་ལོ་དགུ་དུས་ཙམ་ལ་གཞུང་ཆེན་པ་དེ་དུས་ཁོང་དགུ་10་དེ་ཙམ་གྱི་དུས་ཁོང་གཞུང་གི་རྩ་བ་སོ་སོ་གི་བློ་ལ་དུས་ཁོ་རང་ཁྱབ་ཚར་དུས་ཙམ་ལ་ད་དེ་གཞུང་དེ་ལ་དེ་ཨོ་གཅིག་གི་འགྲེལ་པ་དང་དེ་ཁྲིད་སྟོན་ཞུ་རྒྱུ་དང་དེ་ནས་གཞུང་གཞན་དག་གི་དགག་བཞག་སྤོང་གསུམ་ལ་སོགས་པ་ཨོ་ད་དུས་ཁོ་རང་གཞན་གྱི་བཤད་པ་དེ་ཚོ་ཙམ་པའི་རྩ་བ་གཅིག་བློ་ཟིན་ཚར་ཙམ་ལ་དེ་ལ་དུས་ཁོ་རང་འགྲེལ་པ་བློ་འཛིན་མ་གཏོགས་ཞེ་དྲག་དཀའ་ངལ་ཡོང་གི་མ་རེད། ཨོ་དེ་འདྲ་བོ་དེ་དེ་རྩ་བ་བློ་འཛིན་གནང་ཡ་དེ་ད་གལ་ཆེན་པོ་དེ་འདྲ་རེད་འདུག་ད་ལྟ་འདི་ནང་ད་ཅིག་གི་བར་དུ་150་ལྷག་ཙམ་ཅིག་མ་གཏོགས་ཁ་ནས་ད་ལྟ་ང་ཚོ་འདི་ཡིག་ཆ་སྔོན་འགྲོ་བསླབ་པ་ཡིན་ན་དེ་ནས་རུ་ཤོག་ནི་200་ལྷག་ཙམ་ཡིན་དུས་འདུག་ཨ། ཁོ་རང་ཚོ་དེ་རེད། ད་ལྟ་ལོ་ཆུང་ཆུང་རེད་བ། ལོ་ཆུང་ཆུང་དེ་ད་རྣམ་རྟོག་འདྲ་མི་འདྲ་མང་པོ་མེད་དུས་ཁོ་དེ་དེ་ལ་རིག་པ་སྒྲིམ་བྱ་དེ་ཡག་པོ་ཡོང་གི་ཟེར། འོ་དེ་འདྲའི་ང་ཡ་རེད། དེ་ནས་རྩ་བ་ཨ་མ་ད། གཅིག་གི་མང་པོ་ཞུས་ནས་ཡང་དུས་ཚོད་འགྲོ་བ་རེད། དེ་ནི་གཅིག་གི་རང་སོ་སོ་གི་དེ་ནི་ཁོ་རང་སྐབས་དང་པ་རེད། འོ་ཐོས་པ་བློ་འཛིན་བྱེད་རྒྱུ་རེད། འོ་དེ་ནང་བཞིན་དེ་ནི་ཁོ་རང་ཚུལ་ཀུན་སྤྱོད་ཟེར་ན་དེ་རེད། འོ་དེ་ནི་ཁོ་རང་བཤད་གྲྭ་དང་འགྲོ་སྟངས་འདི་ཟེར་ན་འདྲ་ད་རྣམ་འགྱུར་གྱི་ཌིག་ཊེ་ཤན་ཟེར་ན་རེད། ད་དུང་ཐམས་ཅད་ང་དེ་ནི་ཁོ་རང་དེ་རྣམ་གྲོལ་གླིང་གི་དེ་ནི་ཁོ་རང་ཁ་སོ་ད་བཤད་གྲྭ་བ་ཅིག་ཡིན་བསམ་པ་རེད། འོ་རྣམ་གྲོལ་གླིང་གི་དེ་ནི་ཁོ་རང་དེ་ན་གྲྭ་བ་ཅིག་ཡིན་བསམ་པ་རེད། འོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་ད་དེ་ནི་ཁོ་རང་ཞབས་ཏོག་སུ་གཏོགས་པ་ཅིག་ཡིན་བསམ་པ་རེད། འོ་དེ་ན་དེ་དེ་ནི་མཚོ་རྒྱལ་བཤད་སྒྲུབ་གླིང་གི་དེ་ནི་ཁོ་རང་འདུན་པ་ཅིག་ཡིན་བསམ་པ་རེད། འོ་དེ་འདྲ་རེད། ང་རང་ཅིག་ཡིན་ད་དེ་ནི་རྣམ་གྲོལ་གླིང་དང་དེ་ནི་ཁོ་རང་ཁ་ཚ་མཚོ་རྒྱལ་བཤད་སྒྲུབ་ག་ཚོད་ནས་དེ་ང་མཁས་པ་མེད་ཙང་དེ་འདྲ་མ་ཡིན། ཁོ་རང་དེར་བཞུགས་པའི་ནང་དུ་དེ་ང་རང་ཚོ་ད་དེ་འདྲ་རེད། དེ་དང་གྲྭ་པ་གཅིག་ཡིན་ན་འདྲ་དེ་མོ་ལས་གཅིག་ཡིན་དུ་བ་ཡིན་མགྱོགས་པོ་བྱུང་ཟེར་ན་ད་ད་ལྟ་ཡིན་ན་ཁོ་རང་ག་ཚོད་གཅིག་གཅིག་དེ་ཡག་པོ་རེད། གཞུང་དེ་བསམ་བློ་གཏོང་ན་དེ་རྣམ་གྲོལ་གླིང་ཞིག་ལ་དེ་མོ་བ་གཞན་ཡང་ད་ཁོང་རྣམ་གྲོལ་གླིང་རྒྱབ་ཏུ་རྣམ་གྲོལ་གླིང་གཅིག་གཅིག་དེ་རྣམ་གྲོལ་གླིང་ཟེར་དེ་དེ་ག་བ་ཕོག་རེད་ཟེར་ན། ང་རང་དེ་ཡག་པོ་དེ་སྐྱབས་རྗེ་རིན་པོ་ཆེ་ཕར་འོ་དེ་དེ་འདྲའི་གི་དེ་ནི་ཁོང་དེ་ག་ཚོད་ད་ཉན་ཚིག་དེ་ལྟར་གི་དེ་འདྲའི་ཐུགས་ཉན་འོ་ཚིག་ལ་འོ་དེ་ཚོ་ཐམས་ཅད་འོ་དེ་ད་ལྟ་ད་ཐུགས་འགུལ་ཡིན་ན་ད་ང་ཚོ་ན་ནིང་ནས་དཔེ་མ་སྲིད་པའི་ད་སྐྱབས་རྗེ་ཀརྨ་ཀུན་མཁྱེན་རིན་པོ་ཆེ་ཕེབས་དེ་ནི་ཁོ་རང་ཆོས་འབྲེལ་གནང་བ་བཅས་ང་རང་ཚོ་དེ་ནི་ཡོངས་རྫོགས་འདུས་པ་གི་དེ་ནི་ཁོ་རང་གཅིག་གི་ཐོབ་ཆེན་བྱུང་བ་ནང་བཞིན་དེ་ནི་ཁོ་རང་མཛད་པ་མཛད་སྒོ་དེ་འདྲའི་བྱས་ད་མཁས་མང་དེ་ངས་ཡང་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དཔེ་མ་སྲིད་པའི་ངོ་མཚར་ཆེན་པོ་རེད། དེ་ནས་ཕྱིན་ད་མ་འོངས་པ་ན་ཁོ་ལམ་ལུགས་སྲོལ་གྱི་ཆགས་ཚར་དུས་ཙམ་པ་དེ་ནས་རང་སློབ་དཔོན་ཐོན་ཚར་ནས་བཟུང་སྟེ་ངོ་ཚུགས་ཀུན་སྤྱོད་གང་ཅིའི་ཐོག་ནས་ཡང་ཁོ་ཚོ་ཆོས་དང་མཐུན་པ་ཅིག་བྱས་བྱས་ཀྱི་ན་འོ་ད་ཁོ་ནི་ཅིག་གི་མཁན་མོ་གི་མཚན་གནས་མཁན་པོ་གི་མཚན་གནས། འོ་དེ་དེ་ཚོ་ག་རེ་ད་དགེ་བའི་བཤེས་གཉེན་ཟེར་བ་རེད། དགེ་བའི་བཤེས་གཉེན། ང་རང་ཚོ་དེ་ནི་ཁོ་རང་བྱུང་དཔེ་ཆ་ཚང་མ་ནང་བཤད་ཡོད། དགེ་བའི་བཤེས་གཉེན་ཟེར་མཁན་རང་ལ་དེ་ནི་ཁོ་རང་དགེ་བའི་གི་ལམ་སྟོན་མཁན་ཅིག་འོ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མཁན་ཅིག་དེ་ནི་ཁོ་རང་རང་གི་དགེ་བའི་བཤེས་གཉེན་དེ་གི་དང་པོ་ནས་རང་ཉིད་དགེ་བའི་བཤེས་གཉེན་ཆགས་དགོས་པ། རང་ཉིད་དགེ་བ་དང་མཐུན་པ་དེ་ནི་ཁོ་རང་གཅིག་གི་ལུས་ངག་ཡིད་གསུམ་ཀ་འོ་དེ་ནི་ཁོ་རང་དམ་པའི་ཆོས་རིན་པོ་ཆེ་དེ་དེ་དང་མཐུན་པའི་ད་རང་ཉིད་དགེ་བའི་བཤེས་གཉེན་ཆགས་ནས་དེ་གཞན་ལ་དགེ་བའི་བཤེས་གཉེན་གྱི་དེ་ནི་ཁོ་རང་མཚན་གྱིས་ཁུར་ནས་འོ་ད་དེ་ནི་ཁོ་རང་ཆོས་འཆད་དེ་འདྲ་གནང་གི་ན་འོ་ད་རང་གཞན་གཉིས་ཕན་འོ་དེ་གཅིག་པུ་མ་ཡིན་པ་རང་གཞན་གྱི་དེ་ནི་ཁོ་རང་ཚོགས་བསགས་སྒྲིབ་སྦྱང་འོ་དེ་ནི་གཅིག་དགའ་ཚོར་རེད། བག་ཆགས་ཀྱི་བསམ་བློ་བཏང་བཞག་ཡིན་ན་སྐྱེ་བ་འདི་ནས་དེ་ནི་ཁོའི་སྐྱེ་བ། ཚེ་རབས་མང་པོ་ལ་ཚེ་རབས་མང་པོ་ལ་དེ་ནི་ཁོ་ར་བག་ཆགས་བཟང་པོ་བཞག་ཡོད་པ། འོ་ད་དེ་འདྲ་དེ་འདིའི་ཚེ་འདི་ལ་དེ་ནི་ཁོ་ར་སྐྱིད་པོ་དེ་བྱུང་ན་དེ་འགྲིག་ས་རེད་བསམ་བསམ་པ་ཞིག་མ་ཡིན་པ། ད་སྐབས་སུ་ཚེ་ཕྱི་མ་ཁས་མི་ལེན་མཁན་དེ་འདྲ་རེད་བ། ད་ང་རང་ཚོ་ཚང་མ་ཚེ་སྔ་ཕྱི་ཚེ་ཕྱི་མ་ཕྱི་མ་ནས་ཕྱི་མ་དེ་ནི་ཁོ་ར་སྐྱེ་བ་ཚེ་རབས་མང་པོ་ཟེར་ནས་ཁོ་གཤིས་དངོས་པོའི་གནས་ཚུལ་ལ་ཡོད་རེད་དེ། ང་རང་ཚོའི་རྒྱུད་ནང་འགྲོ་དགོས་པ་ད་ག་ནས་ཁོ་ར་ཤི་ན་རེད་མ་ཤི་ན་ག་ཅི་ལམ་ཁ་དེ་ནས་འགྲོ་དགོས་དུས་དེ་སྐྱེ་བ་ཕྱི་མ་ཐམས་ཅད་ལ་ཡང་བག་ཆགས་བཟང་པོ་ཡོང་ཡ། འོ་དེ་ཚོ་ལ་དེ་འདྲའི་ཐོག་ནས་ད་ཅིག་གི་ག་པ་རེད། གང་ཅིའི་ཐོག་ནས་དེ་ནི་གཟབ་གཟབ་དང་དེ་ནི་ཁོ་རང་ཐོས་པ་སློབ་གཉེར་འོ་དེ་འདྲ་བ་དེ་ནི་ཁོ་རང་གནང་རོགས་གྱིས་ཟེར། དེ་ནི་ད་གང་ཞུ་ར་བྱས་དེ་ག་ལ་མཁན་རིན་པོ་ཆེ་དང་དེ་ནི་ཕོ་སྤྲུལ་རིན་པོ་ཆེ་ཚོགས་འདུ་ཐོག་ད་བཀའ་སློབ་མང་པོ་གསུངས་ཡོད་རེད། དེ་ཚོ་ཐམས་ཅད་དེ་ནི་སོ་སོ་གི་སེམས་ལ་བཞག་འོ་དེ་ནི་ཁོ་རང་མིག་དཔེ་ཡར་ལྟ་བྱས་འོ་དེ་འདྲ་དེ་ནི་གནང་རོགས་གྱིས། དེ་ནི་གཞན་ཡང་ད་ང་རང་ཚོ་གྲྭ་ཚང་གི་ད་ང་རང་གི་དེ་ནི་ཁོ་རང་རྒྱུན་ལས་ལས་བྱེད་ཚང་མ་རྙིང་པ་ཚོ་གི་ཟེར་དཔེ་མ་སྲིད། ང་རང་སོ་སོ་གི་ད་ལྷག་བསམ་དང་དེ་ནི་ཁོ་རང་ནུས་པའི་ལྕོགས་ཚོད་ཀྱི་ཞབས་ཏོག་ཡག་པོ་དཔེ་མི་སྲིད་ཞུས་གནང་རེད། འོ་དེ་ཚོ་ཐམས་ཅད་རེད། དེ་ནི་ཁོ་རང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་དེ་ནི་ཁོ་རང་བཙུན་དགོན་གྱི་ལས་བྱེད་ཡིན་ན་འདྲ། འོ་དེ་ནི་ཁྱད་པར་དུ་ཡང་དེ་ང་རང་ཚོ་སྔོན་འགྲོའི་བཤད་གྲྭའི་གི་ད་རྒྱུན་ལས་ལས་བྱེད་རྣམ་པ་ཚོ་གི་ན་ད་ཅིག་བཀའ་དབང་གསལ་གསོལ་དང་ཆ་ཚང་ཡོད་དེ་དུས་དེའི་སྒང་ནས་དེ་ནི་ཁོ་རང་འགྲོ་ཉན་པ། དེའི་སྒང་དེ་ལ་དེ་ནི་ཁོ་རང་སྐབས་ཐོག་སྐབས་ཐོག་ལ་དེ་ནི་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་གི་སྒྲིག་གཞི་དང་མཐུན་མི་མཐུན་དང་། འོ་ཚེ་འདི་དང་ཕྱི་མའི་གི་དེ་ནི་ཁོ་རང་ཕན་ཡོན་དང་། མི་གཅིག་གི་དེ་ནི་ཁོ་རང་མི་ཚེ་གི་མདུན་ལམ་ལ་ཕན་གནོད་ག་འདྲ་ཡོང་གི་འདུག་དེ་འདྲའི་ཅན་བསམ་བློ་རྒྱང་རིང་པོ་བཏང་ནས་འོ་དེ་འདྲའི་ཅན་དེ་ནི་ཁོ་རང་ང་རང་ཚོ་དགེ་བཤེས་གནང་ཡ་དང་ལས་དོན་ཐམས་ཅད་དེ་ནི་ཁོ་རང་ཚུགས་ཐུབ་ཡོང་ཡ། འོ་དེ་འདྲ་བ་ད་དེ་སྔ་ང་ཚོ་ཚང་མ་དེ་འདྲ་གནང་བསྡད་དེ་ཚོ་ཚང་མ་ལ་ཡང་དེ་ནི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས། དེ་ལས་མ་གཏོགས་པའི་ད་ལས་བྱེད་ཆེ་ཁག་དང་གནང་མཁན་དེ་ཚང་མ་ལས་འོ་ཅིག་གི་བ་ཚོ་རེད། རང་སོ་སོ་ཡིན་ན་དེ་ནི་ཁོ་རང་ཚིག་གཅིག་ཡ་ད་ཅིག་གི་ཞེ་དྲག་ཏུ་ད་འདུག་བ་ཡུན་རིང་པོ་མ་བསྡད་ཙམ་ལ་ཅིག་གོ་གི་མི་འདུག་དེ་གང་ལྟར་ཡང་ཚིག་གཅིག་ཡ་དེ་ནི་ཁོ་རང་བྱས་པ་ཡིན་ནས། འོ་ཚང་མ་ལ་དེ་ནི་ཁོ་རང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་དང་མ་འོངས་པ་ལ་ཡང་ད་དེ་ནི་ཁོ་རང་ལམ་དང་